ད་རེས་ང་ཚོ་དེ་ཨ་ནི་རྡོ་རྗེ་གདན་གནས་ཁྱད་པར་ཅན་ཅིག་ནང་པའི་ཡུལ་གྲུ་ག་ས་ག་ནས་དེ་མིན་གནས་སྐོར་བྱོན་ཡོང་གི་ཡོད་རེད། ཨ་ནི་ད་རེས་ང་ཚོ་དེ་ཐུག་པ་རེད། དེང་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན། སྔར་ནང་པའི་ཆོས་མ་དར་སའི་ལུང་པ་དེ་ཚོ་ལས་མཁས་དབང་དེ་འདྲས་མཁས་པ་དེ་འདྲས་དང་ཚན་རིག་པ་དེ་འདྲས་ནང་ཆོས་ཀྱི་ལྟ་གྲུབ་དང་ནང་ཆོས་ལ་དོ་སྣང་ཡོང་བསྡད་ཀྱི་འདུག་ག། ཨ་ནི་ང་རང་ཚོ་བོད་མི་རབས་མང་པོ་ཅིག་ད་ནང་པའི་ཆོས་འདི་ཉམས་ལེན་བྱས་བསྡད་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་བྱས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ང་རང་ཚོ་ཚང་མ་ལོ་དངོས་གནས་ད་ཅིག་སྐལ་བ་བཟང་པོ་ཡིན་བསམ་པ་བྱས་ནས་བྱས་སོང་ཨ། ཕ་མེས་ནས་ད་ནང་པའི་ཆོས་རྩ་ཆེན་པོ་འདི་འདྲ་ཞིག་ད་ང་ཚོ་མེས་པོ་ཚོས་ང་ཚོ་ལུང་པ་ནང་པའི་ཆོས་འདི་སྤེལ་བྱས་འདུག་ས་རེད། ཙང་འདི་འདྲ་ཡིན་དུས་ང་རང་ཚང་མ་ལོ་དངོས་གནས་བྱས་ན་དཔེ་བསོད་ནམས་ཆེན་པོ་རེད། དལ་འབྱོར་གྱི་མི་ལུས་ལབ་དུས་དལ་བརྒྱད་འབྱོར་བཅུ་ཚང་བ། ཨ་ནི་མི་ཁོམ་པ་བརྒྱད་བྲལ་བའི་ཆ་ནས་དལ་བ། ཨ་ནི་རང་འབྱོར་ལྔ། རང་འབྱོར་ལྔ་དང་གཞན་འབྱོར་ལྔ་བྱས་ནས། ཨ་ནི་ལྡན་པའི་ཆ་ནས་ཨ་ནི་འབྱོར་པ་བྱས་ནས། དལ་འབྱོར་གྱི་ཆོས་18་ཟེར་ང་ཚོ་ཟེར་བསྡད་ཀྱི་ཡོད་རེད་པ། ཤེས་སོང་ང་། བྱས་ཙང་ཀ་ད་ང་རང་ཚང་མ་ལོ་ཕ་མེས་ནས་ཁྱེད་རང་ཚོ་སོག་རིགས་ཚོ་ཨ་ནི་ད་ག་ནང་བཞིན་ཨ་ནི་ཀོ་རི་ཡན་ང་རང་ཚང་མ་ལོ་ག་ད་ཕ་མེས་ནས་ནང་པའི་ཆོས་བྱེད་མཁན་ཅིག་ཆགས་བྱས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་ང་རང་ཚོ་བསོད་ནམས་ཆེན་པོ་རེད་ལ་སྐལ་བ་བཟང་པོ་རེད། ཨ་ནི་ང་རང་ཚོ་བོད་པ་ལ་ཆ་བཞག་ན། ང་ཚོ་བོད་པ་དེ་ལུང་པ་འདྲ་མི་འདྲ་ལ་ཡ་གཞིས་ཆགས་བྱས། གཞིས་ཆགས་ཏོག་ཏོག་འདུག་སེ་ཡོད་རེད་པ་ད། བྱས་ཙང་ད་གཅིག་གི་སྐོར་ལ་ཡ་བོད་པ་གཞིས་ཆགས་ཚོ་ཁག་ཅིག་ཡོད་རེད། དེ་ཡང་ད་ལས་ཀ་གང་བྱེད་མཁན་ཅིག་ཨ་ནི་པི་ཙི་ཀ་ཟེར་བ་རེད་པས། རེད་པ། པི་ཙི་ཀ་འབྱོར་ལྡན་ཅིག་ཡོད་རེད། དེ་ཡང་ད་ཁ་སང་ནང་མི་གྲས་ཨ་ཅག་ལགས་ཅིག་ཡོད། འོ་འདི་བོད་པ་བོད་ཀྱི་གླེང་མཁན་རྐང་རུ་དེ་འདི་རེད། པི་ཙི་ཀའི་ནང་མི་དེ་ཨ་ཅག་ལགས་དེ། བྱས་ནས་འོ་ང་ཡང་དེ་ཟེར་གྱི་འདུག་ག། བོད་པ་ལེན་ཡག་དེ་ཨེ་ནི་ཅིག་སྐྱབས་བཅོལ་བ་བྱས་ནས་དེ་ཅིག་རོགས་བྱེད་ཡག་གི་འདུ་ཤེས་གཙོ་བོ་མེད། ཨེ་ནི་ཀུན་སློང་གཙོ་བོ་དེ་ཨེ་ནི་བོད་པའི་གཤིས་ཀ་ཅིག་ཡ་རབས་ཀྱི་གཤིས་ཀ་ཅིག་ཡོད་པ་ཡིན་དུས་དེའི་གཤིས་ཀ་དེ་ཨེ་ནི་ཨ་མི་རི་ཀའི་ཡུལ་པ་ཚོ་ལ་ད་དེ་ཉེ་འཁོར་གྱི་ཡུལ་པ་ཚོ་ལ་ཡ་དེ་ཅིག་འཇགས་ན་བསམ་པའི་འོ་དེ་འདྲ་གི་རེ་བ་ཡིན། ང་དེ་ལབ་མྱོང་བ། ཤེས་སོང་ང་། ཨེ་ནི་ད་ག་ནང་བཞིན་རྒྱ་གར་ནང་གི་བོད་པ་གཞིས་ཆགས་ཡོད་སའི་ས་ཆ་དེ་འདྲ་ཁག་ཁ་ཤས་ནས་དཔེར་ན་ད་ངས་དྲན་པ་འདི་ཨོ་རི་ས་བོད་པ་གཞིས་ཆགས། དེ་ཡང་ད་ཨོ་རི་ས་ནས་ཡིན་ཟེར་ཁ་ཤས་བྱུང་སོང་། ཨོ་རི་ས། ཨོ་རི་ས་མི་འདུག་ག། འོ་དེ་དེ་དེ། བྱས་ཙང་ཀ་ཐོག་མར་འདི་གཞིས་ཆགས་ཚུགས་ནས་འགོ་སྟོད་དུ་བ་རེད། ང་བོད་ཀྱི་ཨོ་རི་ས་གཞིས་ཆགས་སླེབས་པའི་ཁ་ཐུག་ལ་ཡ། འོ་དེ་ས་གནས་རྒྱ་གར་དཔོན་པོ་དེ་ཚོ་གྲས་ཀྱིས་བོད་པ་ཚོ་སླེབས་ནས་ཅིག་ག་སོགས་རིང་ལས་ཅིག་འཛུགས་སྐྲུན་བྱེད་ཡག་གི་མཚོན་པའི་དེ་ཚོའི་གྲས་ཞེ་པོ་ཅིག་གི་བོད་ཀྱི་ཧུར་པོ་བྱས་ཡོད་པ་ཡིན་དུས། ས་གནས་ཀྱི་ཡུལ་པ་དེ་ཚོའི་གྲས་ནམ་རྒྱུན་པས་ཅིག་ག་སོགས་རེད་ལས་ཀ་ཧུར་པོ་བྱས་ནས་ཞེ་དྲག་མ་བྱེད་མཁན་བཟོ་འདྲ་ཅིག་ཡོད་རེད། ཨེ་ནི་བོད་པ་ཚོ་སླེབས་ནས་དེའི་མིག་ལྟོས་རུ་དེ་ཡུལ་པ་ཚོ་ལ་འཇགས་བྱས་ནས་ཅིག་པའི་ལས་རྩོལ་ལུང་པ་འཛུགས་སྐྲུན་བྱེད་ཡག་དེ་འདྲའི་ཐོག་ལ་ཡ་ཨེ་ནི་པའི་ཤུགས་ནུས་རུ་ཆེ་རུ་ཕྱིན་བྱས་ཞེ་པོ་ཡག་པོ་བྱུང་སོང་། ང་དེ་འདྲ་ཟ། བྱས་ཙང་ང་ཚོ་བོད་པ་ཅིག་ད་ལུང་པ་འདྲ་མི་འདྲར་ང་ཚོ་འདུག་སླེབས་བསྡད་ཀྱི་ཡོད་རེད། ཅིག་ ད་ཞབས་འདྲེན་ཞུ་མཁན་ཁ་ཤས་ཁ་ཤས་ཡོང་གི་རེད། ཆོས་ཉིད་རེད། སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་མི་བཙན་བྱོལ་བ་ཚོ་ལ་ཡ་མཐོང་ཚུལ་འདི་ཡག་པོ་ཆགས་ཡོད་རེད། བྱས་སོང་ང་། བྱས་ཙང་ད་ང་རང་ཚོ་བོད་མི་རིགས་ཀྱི་ཅིག་དངོས་གནས་ཅིག་ཕ་མེས་ནས་པའི་ཡ་རབས་སྤྱོད་བཟང་བྱས་ནས་ཡོད་བསྡད་པ་ཅིག་གིས། འོ་དེ་འདྲ་གི་ང་ཚོའི་ད་གོམས་གཤིས་བཟང་པོ་འདི་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ད་ང་ཚོ་ཡ་རབས་སྤྱོད་བཟང་དེ་ཨེ་ནི་གོང་འཕེལ་གཏང་དགོས་ཀྱི་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད། འདི་དགོས་ཀྱི་ཡོད་རེད་ད། འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་དཔེ་འཚེ་བ་ཡོད་བསྡད་པའི་ལུང་པ་ཅིག་ད་འཛམ་བུ་གླིང་འདི། གཅིག་གིས་གཅིག་ལ་ཡ་གནོད་འཚེ་བྱས། གཅིག་གིས་གཅིག་ལ་བསམ་ནག་བྱས། འདི་འདྲས་བྱས་ཅིག་གིས་ད་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་པའི་ཅིག་ཡ་རབས་བསམ་པ་བཟང་པོ་བྱས་ཟེར་མཁན་འདི་འཛམ་བུ་གླིང་ལ་དགོས་ཡ་ཡོད་བསྡད་པ་ཅིག་ཆགས་འདུག་བ། ས་ད་འདི་དཔེ་མཚོན་རུ་འདི་ང་ཚོ་བོད་པ་རེད། བོད་པ་ཚོ་ལྟོས་དང་། དངོས་གནས་དྲང་གནས་ཀྱི་ཡ་རབས་བསམ་པ་བཟང་པོ་དེ་འདྲ་ཅིག་ཡོད་རེད། ས་ད་དེ་འདྲ་ཡིན་དུས་ང་ཚོ་བོད་པ་འདི་དེ་སེམས་སྐྱིད་པ་ཡོད་རེད། ཤེས་སོང་ཨ། ད་ངས་ལབ་པ་ནང་བཞིན་རེད། ཅིག་ས་ཆ་ག་པར་ཕྱིན་པ་ཡིན་ནའི་བོད་པ་ཚོ་ལབ་དུས་དགའ་པོ་བྱེད་ཡ་རེད་འདུག་བ། འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་ད་ངས་ད་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ཡ་རབས་སྤྱོད་བཟང་དེ་གོང་འཕེལ་གཏང་དགོས་འདུག་གཞན་འདི་འཛམ་བུ་གླིང་གི་གནས་སྟངས་འདི་འཁྲུག་པ་རྒྱབ་གསོད་རེས་དང་མདོར་ན་ཆོས་ཀྱི་ཨེ་ནི་དད་པ་འདི་ཤོག་ཤོག་འདི་བྱེད་ཡག་གི་ཨེ་ནི་རྒྱུ་རྐྱེན་སྒང་ལ་ཕྱིན་བྱས་གསོད་རེས་གཏོང་ཡག་དཔེར་ན་ཁ་ཆེ་ལུང་པ་ཚོ་སུ་ནི་དང་ཤི་ཡ་གསོད་རེས་གཏོང་འདུག་བ། ཨེ་ནི་བང་ལ་དེ་ཤི་ལ་ཡང་ནང་པ་དང་ཁ་ཆེ་ཡང་གསོད་རེས་གཏོང་ཡག་དེ་འདྲས་ཡོང་བསྡད་ཀྱི་འདུག་བ། དཔེ་ཐབས་སྐྱོ་པོ་རེད་བ། ས་འདི་འདྲས་ཅིག་གིས་ད་འཛམ་བུ་གླིང་འདིའི་སྒང་ལ། སྤྱིར་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་ཚན་རིག་པ་ཚོས་ཟེར་གྱི་འདུག་ལྷན་སྐྱེས་ཀྱི་རང་བཞིན་འདི་བརྩེ་བ་ཅན་རེད། བརྩེ་བ་ཡོད་བསྡད་པ་ཅིག་རེད། ག་རེ་ཟེར་ལབ་ན། མི་ཟེར་འདི་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད། ཁོ་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་ཡིན་དུས་ཙང་ནས་སོ་ཤལ་ཨེ་ནི་མལ་ག་འདྲ་ཡིན་པ་ཡིན་ནའི་ཁོ་ཅིག་ཀོ་མུ་ནི་ཊི་འདི་ནང་ལོགས་ལ་བརྩེ་བ་ཡོད་བསྡད་པ་ཅིག་རང་བཞིན་གྱིས་ཡོད་རེད། ག་རེ་ཟེར་ན་སོ་སོ་འཚོ་ཡག་དེ་ཁོ་ཀོ་མུ་ནི་ཊི་དེ་ལ་ཡང་བརྟེན་དགོས་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་བོད་པ་ཨེ་ནི་དེ་ག་ད་སྤྱིར་བཏང་འགྲོ་བ་མིའི་རིགས་སོ་ཤལ་ཨེ་ནི་མལ་ཡིན་པ་ཡིན་དུས་ཙང་ནས་ལྷན་སྐྱེས་ཀྱི་བོད་ཀྱི་བརྩེ་བ་ཟེར་ཡག་དེ་ཡོད་བསྡད་པ་ཅིག་རེད་ཟེར་ནས་ཚན་རིག་པས་དེ་འདྲ་ཟེར་གྱི་འདུག་བ། ཨེ་ནི་ཇི་ཙམ་གྱིས་ཅིག་སེམས་བཟང་པོ་བྱས་ནས་བརྩེ་བ་ཡོད་བསྡད་པ་ཞིག་བྱུང་བ་ཡིན་ན། ཨེ་ནི་ལུས་པོ་བདེ་ཐང་ཡག་ག་ཡོང་གི་རེད། ཨེ་ནི་ཁོང་ཁྲོ་ཟ། ཕྲག་དོག་བྱས། ཞེད་སྣང་བྱས་དེ་འདྲ་བྱས་པ་ཡིན་ན། ཨེ་ནི་ཨི་མུན་སིས་ཊམ་ཉུང་འགྲོ་གི་འདུག་དེ་འདྲ་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ག་འདྲ་ཆོས་ཁས་མ་བླངས་ནའི་ཅིག་ཡ་རབས་སེམས་པ་བཟང་པོ་བྱེད་ཡ་ཟེར་དེ། སོ་སོའི་མི་ཚེ་སྐྱིད་པ། སོ་སོའི་ཁྱིམ་ཚང་སྐྱིད་པ། སོ་སོ་ག་པར་ཡོད་སའི་སྤྱི་ཚོགས་དེ་སྐྱིད་པ་ཡོང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ད་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་པའི་རིག་གཞུང་རུ་གཙོ་བོ་དེ་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་དེ་དངོས་གནས་ལོ་རྒྱུས་ཀྱི་ཐོག་ནས་གནས་ཚུལ་མང་པོ་ཅིག་ད་ཡོང་གི་ཡོད་རེད་བ། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་ཅིག་ད་ནི་ལུང་ལ་བརྩིས་པ་ཡིན་ན་ནི་བཅོམ་ལྡན་འདས་རང་གི་ལུང་བསྟན་ནས་མ་འོངས་པ་ལ་སྤྱན་རས་གཟིགས་ཀྱི་ཨེ་ནི་གདུལ་ཞིང་ཨེ་ནི་ཁ་བ་གངས་ཅན་ཡིན་ཟེར་ནས་བཅོམ་ལྡན་འདས་རང་གིས་ད་ལུང་བསྟན་གནང་བཞག་པ་ཞིག་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེ་རེ་ལ་རང་བཞིན་གྱིས་ཅིག་སེམས་པ་བཟང་པོ་ཡོད་བསྡད་པ་ཅིག་དང་། ཆུང་ཆུང་སྒང་ནས་ང་ཚོ་གོམས་གཤིས་འཇགས་ནས་འབུ་གསོད་ཡག་རུ་ཆ་བཞག་ན་ཨ་ཙི་འབུ་གསོད་རྒྱུ་ཡོད་མ་རེད་ཟེར་ནས་ལབ་བསྡད་ཡ་དེ་འདྲས་ང་ཚོ་གོམས་གཤིས་ཁོ་རང་ཡོད་རེད་པ། ད་བྱས་ཙང་ང་དེ་འདྲས་ཀྱི་ང་ཚོ་བོད་པའི་ཡ་རབས་ཨེ་ནི་སྤྱོད་པ་བཟང་པོ་བྱེད་ཡ་འདི་ད་ང་ཚོ་བོད་པའི་མི་རིགས་ཀྱི་ཁྱད་ཆོས་རེད་ལ། ག་ད་འཛམ་བུ་གླིང་འདི་སྒང་ལ་ཡ་མིག་དཔེ་སྟོན་ཐུབ་ཡ་ཅིག་གི་འདི་ང་ཚོ་བྱེད་དགོས་རེད་ད། ཤེས་སོང་ཨ། ད་བར་དུ་ཡག་ཐག་ཆོད་རེད། ད་ད་དུང་ཡང་ཚང་མས་ཨེ་ནི་ང་རང་ཚོ་བོད་པའི་རང་བཞིན་གྱི་ཅིག་ཡ་རབས་དྲང་པོ་དྲང་བཞག་ཨེ་ནི་སེམས་པ་བཟང་པོ་བྱེད་ཡ་ཟེར་མཁན་དེ་ད་གལ་ཆེན་པོ་ཅིག་ལ་བརྩིས་ནས་ཡིན་གཅིག་མིན་གཅིག་ད་བདག་པོ་རྒྱག་དགོས་རེད། ཨེ་ནི་བོད་དོན་གྱི་གནས་ཚུལ་ཆ་བཞག་ནས་ཇི་ཙམ་གྱི་བོད་པའི་མིའི་ཅིག་ག་སུ་རེད། ང་ཚོ་ལོ་སྟོང་ཕྲག་རིང་གི་ཆོས་དང་རིག་གཞུང་འདི་ཨེ་ནི་འདི་ང་རང་ཚོའི་སྐད་ཡིག་ནང་ལ་ཆ་ཚང་ཡོད་བསྡད་པ་ཅིག་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཞིག་བོད་ཡིག་ནང་ལ་ཡོད་བསྡད་པ་བྱས་བྱས་དེ་འདྲས་ཅིག་གི་ད་མི་རིགས་རིག་གཞུང་ཚད་མཐོ་པོ་ཡོད་བསྡད་པ་དང་ ལོ་སྟོང་ཕྲག་གི་རིང་ལ་ཡ་རིག་གཞུང་འདི་གོམས་ནས་ཡ་རབས་བཟང་སྤྱོད་ཡོད་བསྡད་པ་ཅིག་གིས་དེ་འདྲ་ཅིག་ཆགས་བསྡད་དུས། ང་ཚོ་རྒྱ་མི་དང་མཉམ་དུ་ལ་ཡ་ད་དེ་རིང་ཁ་སང་ད་རྒྱ་མིའི་ནང་ནས་བོད་ཀྱི་ནང་ཆོས་ལ་དམིགས་བསལ་གྱི་དོ་སྣང་བྱས་ནས་བོད་ཀྱི་ནང་ཆོས་སློབ་སྦྱོང་བྱས་ནང་ཆོས་ཉམས་ལེན་བྱེད་མཁན་ད་དེ་རིང་ཁ་སང་རྒྱ་རིགས་ནང་ལ་མང་རུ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 ་འགྲོ་གི་འདུག་ག། བྱས་གང་ལྟར་ང་ཚོ་བོད་པའི་ཆོས་དང་རིག་གཞུང་བོད་ཡིག་ནང་ལ་ཡོད་བསྡད་པ་དེ་གི་བོད་མི་རིགས་ཟུར་ཟའི་ཡིན་པའི་མཚོན་རྟགས་རུ་ཆགས་ཡོང་གི་ཡོད་རེད། དེ་སོང་ཙང་དེ་འདྲ་ཡིན་དུས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ནའི་ཇི་ཙམ་གྱི་བོད་པའི་ཆོས་དང་རིག་གཞུང་དམིགས་བསལ་ཅན་ཡོད་བསྡད་པ་འདི་བདག་པོ་ཡག་པོ་ཞིག་བརྒྱབ་ཐུབ་ན་དེའི་ཚོད་ཀྱིས་གང་ལྟར་མི་རིགས་ཀྱི་ཁོ་རྣམ་དབྱེ་དེ་ཐོན་བསྡད་མཁན་ཅིག་དང་དེ་དང་འབྲེལ་ནས་མི་རིགས་ཀྱི་ཐོབ་ཐང་གི་ཞིག་སླེབས་ཡོང་གི་རེད་པ། ང་ཚོ་དབུ་མའི་ལམ་ཟེར་བསྡད་ཡ་དེ་ཨ་ནི། ང་ཚོ་རང་བཙན་ཟེར་ནས་བཤད་བསྡད་ན་ཨ་ནི་ཤིང་སྟག་སིམ་ལའི་ཆིངས་ཡིག་ནང་ལོགས་ལ་བོད་ཕྱི་ནང་གཉིས། བོད་ཕྱི་མ་ཟེར་ལབ་དུས་ད་རང་སྐྱོང་ལྗོངས་ཁོངས་འདི་རེད། དགའ་ལྡན་ཕོ་བྲང་ཁྱབ་ཁོངས་འདི་རེད། བོད་ནང་མ་ཟེར་དུས་མདོ་སྟོད་སྨད་གཉིས་པོ་འདི་རེད། ཨ་ནི་དེ་འདྲའི་ཅིག་གི་ད་བོད་ཕྱི་མ་ཟེར་ཡ་དེ་ཨ་ནི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འདི་ཆགས་པ་རེད། དེའི་མི་གྲངས་ཕལ་ཆེར་ད་ས་ཡ་2་མ་ཟིན་ཅིག་མ་གཏོགས་ཡོད་མ་རེད། ད་ང་ཚོ་བོད་མི་རིགས་རྒྱ་ནག་རང་གི་རྩ་ཁྲིམས་ནང་ལ་ཨ་ནི་བོད་རིགས་ཀྱི་ས་ཁུལ་ཡིན་པ་ལ་ངོས་འཛིན་ཡོད་བསྡད་པའི་ས་ཆ་དེ་ཡི་དེ་ད་བོད་རིགས་ཅིག་ག་སོ་ད་རང་སྐྱོང་ལྗོངས་ཟེར་ཡ་རོ། རང་སྐྱོང་ཤན་ཟེར་ཡ་རོ། རང་སྐྱོང་ཁུལ་ཟེར་ཡ་རོ། བོད་རིགས་ཡིན་པའི་ངོས་འཛིན་ཡོད་བསྡད་པ་ཅིག་གིས་རྒྱ་ནག་རྩ་ཁྲིམས་ནང་ལ་གསལ་བསྡད་པ་དེ་ཡི་དེ་ཚང་མ་ལོག་ལ་ཐོབ་ཐང་གཅིག་པ་དགོས་ཀྱི་ཡོད། སོ་སོ་བོད་པའི་སྐད་ཡིག་བདག་པོ་རྒྱག་ཡག་དང་། དེ་དང་འབྲེལ་བའི་བོད་པའི་ཨ་ནི་ཆོས་དང་རིག་གཞུང་དེ་ཡི་དེ་ང་ཚོ་ཐོབ་ཐང་གཅིག་པ་དགོས་ཀྱི་ཡོད། ང་ཚོ་འདི་ཤེས་ཀྱི་ཡོད་རེད། ད་ལྟ་དེ་ཟེར་དུས་ཨ་ནི་མིའི་གྲངས་ཀ་དེ་ཕལ་ཆེར་ས་ཡ་6་ནས་7་གྱི་བར་ལ་སླེབས་ཀྱི་ཡོད་རེད། ཁོ་གནད་འགག་འདུག་ག། བྱས་ཙང་ང་ཚོ་བོད་ཕྱི་མ་རྐྱང་རྐྱང་གཅིག་གིས་རང་ཚོ་རང་བཙན་ཟེར་ནས་བཤད་བསྡད་ན་ས་ཆ་རྒྱ་ཆུང་ཆུང་ཆགས་པ་རེད། ང་ཚོ་བོད་རིགས་ཡོངས་རྫོགས་ལ་སྐད་ཆ་བཤད་ཡོང་ན་ཨ་ནི་བོད་ནང་མ་ཟེར་ནས་ད་མདོ་སྟོད་སྨད་ཀྱི་ས་ཁུལ་དེ་དེ་ང་ཚོ་ཚང་མ་གཅིག་གྱུར་བྱས་བྱས། ད་ད་བོད་པའི་བསམ་བློའི་ནང་ལ་ཡ་བོད་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ལ་བོད་གཅིག་གྱུར་གྱི་འདུ་ཤེས་ཞེ་དྲག་ཡག་པོ་འདུག་བ། དེར་ཁེ་ས་ས་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཁོའི་ནང་ལོགས་ལ་ང་ཚོ་བསྡད་ཀྱི་ཡིན། ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་ལ་བོད་རིགས་ས་ཁུལ་ཡིན་པ་ངོས་འཛིན་ཡོད་པ་དེ་ཚང་མ་ལོག་ལ་ཐོབ་ཐང་གཅིག་པ་ཞིག་དགོས་ཀྱི་འདུག་བྱས་ཨ་ནི་ད་རེས་ཁ་སང་རྒྱ་རིགས་ནང་ལ་བོད་ཀྱི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ད་ལོ་ཁ་ཤས་ཤིག་གོང་ལ་ཡ་པེ་ཅིང་གི་ཡུ་ནི་ཝར་སི་ཊི་གི་ཨ་ནི་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཨ་ནི་ཞིབ་འཇུག་བྱས་པ་རེད། དེ་དུས་ནང་པ་ས་ཡ་300་ལྷག་ཙམ་ཟེར་གྱི་འདུག་བ། ད་ད་རེས་ཁ་སང་རྒྱ་ནག་ནང་ལ་ནང་པ་བྱེད་མཁན་ཕལ་ཆེར་ས་ཡ་400་མ་ཟིན་ཙམ་ཞིག་ཡོད་པའི་བཟོ་ཞིག་འདུག་ལོ་རེ་ནས་ལོ་རེ་ནང་པ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་བ། དེ་རྒྱ་རིགས་ནང་པ་དེ་ཚོའི་གྲས་ཀྱིས་བོད་ཀྱི་ནང་པའི་ཆོས་ལ་ཡ་ཞེ་པོ་ཅིག་གི་དགའ་མོས་བྱེད་ཀྱི་ཡོད། ས་དེ་འདྲ་ཡིན་དུས་ང་ཚོ་འདི་ཁ་བྲལ་བྱས་ནས་སྐད་ཆ་མེད་པ་བྱས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་བསྡད་ཀྱི་ཡིན། བསྡད་ནས་ང་ཚོ་ཐོབ་ཐང་འདི་མི་རིགས་ཀྱི་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་འདི་ཨ་ནི་ག་ཚོད་རེད་བོད་ཀྱི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་ཅིག་གི་ང་ཚོ་འདི་བཤད་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་པའི་ཆོས་དང་རིག་གཞུང་གཏིང་ཟབ་ཅིག་ང་ཚོ་འདུག་བདག་པོ་བརྒྱབ་པ་འདི་གི་ཧི་མ་ལ་ཡའི་རི་རྒྱུད་ཡིན་དེ་ལས་དེ་སྔ་ནས་འབྲེལ་བ་ཡོད་རེད་ལ། ད་བར་སྐབས་ནས་ཧི་མ་ལ་ཡའི་རི་རྒྱུད་ནས་མི་མང་པོ་ཅིག་ང་ཚོ་ཆོལ་ཁ་ཁག་ལ་ཡ་ཨ་ནི་འཛུལ་ཞུགས་བྱས་ནས་སློབ་སྦྱོང་བྱེད་མཁན། དཔེར་ན་ང་ཚོ་གདན་ས་གསུམ་ནང་ཆ་བཞག་ན་ཕལ་ཆེར་ཧི་མ་ལ་ཡའི་རི་རྒྱུད་ནས་རྒྱ་གར་མི་རིགས་ཧ་ལམ་སྟོང་ཕྲག་བཞི་ལྔ་ཅིག་གདན་ས་ཚོ་ལ་ཡ་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་དེ་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་བྱས་ནས་ཉམས་ལེན་བྱེད་མཁན། ཐོས་བསམ་སྒོམ་གསུམ་བྱེད་མཁན་ཧི་མ་ལ་ཡའི་རི་རྒྱུད་ནུབ་ལ་དྭགས་ནས་ཤར་མོན་བར་དུ་ག་ད་ལྟ་ང་ཚོ་བོད་པ་འབྲེལ་བ་ཞེ་པོ་ཤུགས་ཆེན་པོ་ཡོད་རེད་ལ། བྱས་ཙང་འདི་ཡི་འདི་གི་ཆོས་དད་ཅིག་དངོས་གནས་ཅིག་པ་ཆོས་ལ་ཤེས་ནས་དད་པ་ཐོབ་ཡ་ཅིག་གི་ད་འདི་ ཞེ་དྲག་ཡར་རྒྱས་འགྲོ་བསྡད་ཀྱི་འདུག་བྱས་ཙང་ང་ཚོ་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་པ་རེད། སེམས་སྐྱོ་པོ་རེད། དང་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་བོད་ལ་ཡོད་བསྡད་པའི་ཨ་ནི་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་དེ་ང་ཚོ་བོད་པ་རྐྱང་རྐྱང་གིས་བདག་པོ་བརྒྱབ་བསྡད་པ་མ་ཡིན་པ་འཛམ་བུ་གླིང་སྤྱི་ལ་སྔས་དང་པོ་ཧི་མ་ལ་ཡའི་རི་རྒྱུད། དེ་ནས་བྱས་ནས་ཨ་ནི་རྒྱ་གར་ནང་ལ་ག་ལ་ག་ཚོད་ཡོད་རེད། ཨ་ནི་ནང་པའི་ཡུལ་གྲུ་ཁག་མང་པོ་ཅིག་ལ་ད་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་རེད། ད་ཀོ་རི་ཡའི་ཆོས་གྲོགས་ཚོ་ཨ་ནི་ལོ་ལྟར་རེ་བཞིན་ཀོ་རི་ཡའི་ནང་པའི་ཆོས་གྲོགས་ཚོ་རྡ་རམ་ས་ལ་ཡོང་བྱས་ངས་ཆོས་འབྲེལ་བྱེད་ཡ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཝེ་ན་མིས་ཨ་ནི་རྒྱ་རིགས་ཨ་ནི་ཉི་ཧོང་མང་པོ་ཅིག་འདུག་སེ་ཡོང་བསྡད་ཀྱི་འདུག་ག། བྱས་ཙང་ང་ཚོ་བོད་ཀྱི་ནང་པའི་ཆོས་ཨ་ནི་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པ་ང་ཚོས་བདག་པོ་བརྒྱབ་བསྡད་པ་དེ་ད་འཛམ་བུ་གླིང་སྤྱིའི་སྒང་ལ་ཕར་འདུག་སེ་ག་སོར་བགོ་བཤའ་བྱས་ཡོད་བསྡད་པ་ཅིག་དེ་འདྲ་ཅིག་དང་དུས་ཚོད་སླེབས་པ་རེད། བྱས་ཙང་ངས་ནམ་རྒྱུན་རྟག་པར་དེ་ཟེར་གྱི་ཡོད། ང་ཚོ་བོད་པ་ཚོ་སོ་སོ་ལུང་པ་བྲལ་བྱས་བཙན་བྱོལ་བ་ཆགས་པ་དེ་ཐབས་སྐྱོ་བོ་ཞེ་དྲག་རེད། དེ་ཡིན་ནའི་རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཅིག་རྐྱེན་ངན་བྱུང་བ་འདིས་ད་ང་ཚོ་འཛམ་བུ་གླིང་བོད་པ་དང་ཤེས་ཡོན་ཅན་མང་པོ་ཅིག་འཛམ་བུ་གླིང་རང་དབང་ལུང་པར་སླེབས། འཛམ་བུ་གླིང་ག་ས་ཤར་ནུབ་ག་ས་ག་ལ་ཡང་ད་འབྲེལ་བ་ཅིག་ཆགས་ཡོང་དུས་གང་ལྟར་བོད་པའི་ཆོས་དང་རིག་གཞུང་དེ་སྔ་ད་མ་ཤེས་མཁན་དེ་ཚོའི་གྲས་ཀྱིས་ད་གཞི་ནས་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་ཅིག་འདུག་ཟེར་ནས་དགའ་མོས་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་དེ་ཨ་ནི་རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཅིག་རེད། ད་ད་དུང་ཡིན་ན་ཡང་ང་ཚོ་བོད་རིགས་ཡིན་ནོ་ཅོག་ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཉམས་ལེན་བྱེད་མཁན། ད་ཁྱེད་རང་ཚོ་ཨ་ནི་སོག་རིགས་སུ་ཆ་བཞག་ནས་བོད་ཀྱི་ཆོས་དང་རིག་གཞུང་ཉམས་ལེན་བྱེད་མཁན་ང་ཚོ་གཅིག་གྱུར་རེད། ཨ་ནི་ཁྱེད་རང་ཚོ་ཀོ་རི་ཡ་ཆ་བཞག་ནས་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་ཉམས་ལེན་བྱེད་མཁན་གཅིག་པ་རེད། ཤེས་རབ་སྙིང་པོ་སྟོན་མཁན་གཅིག་པ་རེད། ད་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་དངོས་གནས་ཅིག་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་གྱི་ཆོས་པ་ཚོ་དངོས་གནས་ཅིག་སེམས་པ་བཟང་པོ་དང་གཞན་ཕན་སྒྲུབ་ཡག་གི་མི་འདྲ་ཞིག་འདུག་ཟེར་ནས་འཛམ་བུ་གླིང་འདི་སྒང་ལ་ད་ལྟའི་དོ་སྣང་ཡོང་གི་ཡོད་རེད་ལ། ད་ད་དུང་ཡང་དེ་འདྲ་གི་བོད་ཀྱི་དོ་སྣང་ཤུགས་ཆེ་རུ་འགྲོ་ཐུབ་ཡག་ཅིག་ཚང་མས་འབད་བརྩོན་གནང་ཤོག་དེ་བོད་ཀྱི་དོན་དག་ལ་དེ་ཕན་གྱི་ཡོད་རེད། འཛམ་བུ་གླིང་ཞི་བདེ་ལ་དེ་ཕན་གྱི་ཡོད་རེད། ཆ་སོང་ཨ། འདུག་ཤག་ད་ག་ཡིན། བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཚོ་ཡར་ཤོག་ཤིག་ང་ཚོ་པར།